ངའི་མྱིང་གུ་རུ་མཚོ་ཟེར་ར། ང་ཡིན་གྱི་ན་པ་ཏྲ་བོད་ཀྱི་སྤུས་ལེགས་རྒྱན་གོས་གླིང་གི་འགན་འཛིན་མི་སྣ་ཡིན། དེ་ན་ཐོག་མར་ངས་འདི་ནས་ཁ་བའི་ལང་ཚོ་གི་ཁྱོད་བོད་གི་མི་དྲུག་ག་ད་རང་གི་ལས་རིགས་དང་འབྲེལ་བསྡད་ལས་ད་རང་གི་འདིའི་ཕྱོགས་གི་ཤེས་བྱ་ཟེར་ན་ཆོག་གི། ཡང་ན་ཉམས་མྱོང་གི་ཕྱོགས་ནས་ཚང་མ་མྱོང་རོལ་ལས་རྒྱུ་གི་གོ་སྐབས་ཟིག་ར་སྟེགས་བུ་འདི་བསྐྲུན་ནོ། ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ་ན་དེ་རིང་ངས་བཤད་རྒྱུ་གི་བརྗོད་གཞི་ཡིན་གྱི་ན། རྒྱན་གོས་ནི་ལུས་ལ་གྱོན་པའི་ལོ་རྒྱུས་ཡིན་ཟེར་གོ་ནོ་འདི་ཡིན། དེ་ན་གཞུག་ནས་དེ་རིང་གི་བརྗོད་གཞི་བོད་ཀྱི་གྱོན་གོས་འདི་འབྲེལ་བ་འདུག་ག་དང་ད་ངས་ཚན་པ་གསུམ་དུ་མོ་ཟིག་གི་བཀར་ཡོད། ཚན་པ་དང་པོ་ཡིན་གྱི་ན་རིག་གནས་ཀྱི་འཕེལ་འགྱུར་འདི་རེད། ཚན་པ་གཉིས་པ་ཡིན་གྱི་ན་ཐོག་མའི་བསམ་འདུན། ཚན་པ་གསུམ་པ་ཡིན་གྱི་ན་ད་ལྟའི་གནས་བབ་ར་མ་འོངས་པའི་འཕེལ་ཕྱོགས། ཚན་པ་འདི་མོ་གསུམ་གྱི་སྒོ་ནས་ངས་ད་མདོར་བསྡུས་ཟིག་བཤད་རྒྱུ་ཡིན། དེ་ན་ཐོག་མར་ངས་ཁྱེད་ཆོ་དྲི་བ་ཟིག་འདྲི། ཁྱེད་རང་ཚོས་ནམ་རྒྱུན་འཚོ་བའི་ཁྲོད་བོད་ཀྱི་གྱོན་གོས་རིག་གནས་ཐད་ལ་རྒྱུས་ལོན་བྱེད་མྱོང་ངམ། ཆི་ཟིག་འདྲི་དགོས་ནི་ཟེར་ན། ད་ཁྱོད་རང་གི་བོད་མི་རིགས་ཟིག་ཡིན་པའི་ཆ་ནས་དུས་རྒྱུན་གྱི་ད་འཚོ་བ་ཁྲོད་ལ་ཡིན་ན་ཆོག་གི། ཡང་ན་ད་གཉེན་སྟོན་ཟེར་རྒྱུ་མེད་གི། མཛད་སྒོ་ཅིག་ཅིག་གལ་ཆེན་རིགས་ག་དཔེ་འཇོག་རྒྱུ་ན། ཆོས་ལུགས་ཀྱི་མཛད་སྒོ་ཟེར་རྒྱུ་མེད་གི། གཉེན་སྟོན་ཟེར་རྒྱུ་མེད་གི། ད་དུས་ཆེན་གྱི་སྐབས་འདི་འུ་ཟོ་བོད་ལྭ་གོན་རྒྱུ་གི་དེ་གི་གོམས་སྲོལ་ཡོད་ཁ། དེ་ཡིན་གྱི་ན་ཆ་རྒྱུས་ཡོད་གི་ཟེར་ན། ཡང་རང་གི་བོད་ལྭ་གོན་དགོས་ན་ར། ད་བོད་ལྭ་དེ་གི་འུ་ཟོ་བོད་ལྭ་འདི་གི་ཁིར་གི་ལོ་རྒྱུས། ཡང་ན་ཁིར་གི་བཟོ་ལྟ་ཆ་ལུགས། ཡང་ན་ཁིར་གི་རྒྱུ་ཆ། དེའི་ཕྱོགས་ཁྱེད་ཀྱིས་རྒྱུས་ལོན་ཡེད་ཨེ་མྱོང་། ཡང་ཆ་རྒྱུས་མེད་གི་ཟེར་ན་ཡང་རང་གི་དུས་རྒྱུན་གི་གོན་གོ་ནོ་གྱོན་པ་ཟིག་རེད་ལ། དེའི་ཁོ་གི་ད་ངས་འདྲི་ཚིག་འདིར་དྲིས་ནི་ཡིན། དེ་གི་ད་ངས་ཚན་པ་དང་པོ་ལ་ཁམས་པ་འདི་ག་རིག་གནས་གི་འཕེལ་འགྱུར། བོད་གི་གྱོན་གོས་རིག་གནས་གི་འཕེལ་འགྱུར་འདིའི་སྐོར་ནས་ཐུང་ཐུང་ཟིག་བཤད་ལ། བོད་གི་གྱོན་གོས་རིག་གནས་འཕེལ་འགྱུར་འདི་ཡིན་གྱི་ན་ད་གཙོ་བོ་ཁིར་གི་ད་བོད་གི་གྱོན་གོས་གི་རིག་གནས་ཁིར་གི་ཐེབས་ནོ་གི་ཤུགས་རྐྱེན་འདི་འབྲེལ་ལ་འདུག་ག་དང་དུས་རིམ་གི་ལ་ཁ་ནས་ཡང་བཟོ་བཙན་པོའི་རྒྱལ་རབས། དེ་གི་ཡོན་མིང་གི་རྒྱལ་རབས། ཆིན་རྒྱལ་རབས་གི་དུས་རིམ་འདི་མོ་ཟིག་བཀར་འདུག་ག་དང་ཚན་པ་རེ་རེ་བཞིན་ངས་རགས་ཙམ་བཤད་རྒྱུ་ཡིན། དེས་ན་བཙན་པོའི་རྒྱལ་རབས་སྐབས་འདི་མཚོན་ན་ཚང་མས་ཤེས་གསལ་ལྟར། ད་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་འདི་མཚོན་གྱི་ན་བཟོ་བོད་གི་དམག་དོན་ཡིན་ན་ཆོག་གི། དཔལ་འབྱོར་ཡིན་ན་ཆོག་གི། རིག་གནས་ལ་སོགས་པ་ཕྱོགས་གང་གི་ཐད་ནས་ར་ཞིག་འཕེལ་རྒྱས་ཆེན་པོ་བྱུང་ནོ་གི་དུས་སྐབས་འདི་མོ་ཟིག་རེད་ལ། དེ་ཡིན་གྱི་ན་དེ་རྒྱལ་ཁབ་ར་རྒྱལ་ཁབ་བར་གི་འབྲེལ་འདྲིས། ཡང་ན་མི་རིགས་ར་མི་རིགས་བར་གི་འབྲེལ་འདྲིས་ཞིག་གི་གཏིང་ཟབ་ནོ་འདི་མོ་ཟིག་རེད། དེ་ཡིན་གྱི་ན་སྐབས་ཐོག་འདི་མཚོན་ན། བཙན་པོ་གི་རྒྱལ་རབས་སྐབས་འདི་བོད་གི་གྱོན་གོས་གི་རིག་གནས་མ་ཚད་པའི་རིག་གནས་གཞན་པ་ཡང་ཞིག་ཤན་ཤུགས་ཐེབས་ཡོད་གི། དཔེར་ན་ད་བཟོ་བོད་གི་གྱོན་གོས་རིག་གནས་འདི་ཡིན་གྱི་ན་བཟོ་དར་ཟིག་ར་དེ་གི་ཨེ་ཤ་ཡ་དབུས་མ་ར་བྱང་མ་དེ་གི་ཤན་ཤུགས་ཐེབས་ཡོད་ཟེར་གོ་གི། དཔེར་ན་ད་ཅི་རྒྱལ་པོ་སྲོང་བཙན་སྒམ་པོ་གི་ཐང་ཁ་འདིའི་ཐོག་ནས་རིག་ཐུབ་ནོ་འདི་རེད། རྒྱལ་པོ་སྲོང་བཙན་སྒམ་པོ་གི་དབུ་ཡིན་གྱི་ན་རེ་མ་རུ་སྐྱེས་ཡོད་ནོ། དེ་གི་ལྷམ་གི་སྣེ་ཁ་ཡིན་གྱི་ན་ཡར་ར་ཆི་དོ་ནོ། དེ་གི་གྱོན་པ་གི་ཆ་ལུགས་ལ་ཁ་ནས་མར་ར་ཐུར་ར་རིང་ཡི་ད་ལས་སྐེ་རགས་བཅིངས་བཞག་འདི་ཅན་པོ་འདི་ཡིན་གྱི་ན་དར་ཟིག་གི་རྒྱལ་རབས་གི་ཤན་ཤུགས་ཐེབས་ནས་ཟེར་གོ་གི། དེ་མི་ཚད་གི་བཙན་པོའི་རྒྱལ་རབས་སྐབས་འདི། རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་འདི་མཚོན་གྱི་ན་བཟོ་ཐང་རྒྱལ་རབས་གི་བར་གི་འབྲེལ་འདྲིས་འདི་ཡང་ཞིག་གཏིང་ཟབ་རེད། སྐབས་དེ་རྒྱ་བཟའ་ཀོང་ཇོ་བོད་ལ་ཕེབས་གོ་ནོ་སྐབས་དེ་རྒྱ་ཡུལ་ནས་བཟོ་དར་གོས་གི་རིགས་ར་དེ་གི་ཐག་འཐག་གི་ལག་རྩལ་འདི་བོད་ལ་ཁྱེར་ཡོང་འདི་ལས་བོད་གི་ཐག་འཐག་གི་ལག་རྩལ་འདི་ཡང་སྐུལ་འདེད་གི་ནུས་པ་ཆེན་པོ་ཐོན་ཡོད་ཟེར་གོ་གི། དེས་ན་སྐབས་དེ་མཚོན་གྱི་ན་དར་གོས་འདི་བོད་ལ་ཞིག་གི་དར་ཁྱབ་ཆེ་ཟེར་གོ་གི། ཡིན་ན་ར་དར་གོས་འདི་ཁིར་གི་རྒྱལ་པོ་ར་བློན་པོ་དེ་གི་སྐུ་དྲག་གི་གོན་རྒྱུ། ཁིར་གི་ཕོ་བྲང་ནང་ནས་དར་ཁྱབ་ཆེ་ནོ་མ་གཏོགས་གི་དམངས་ཁྲོད་ལ་དེ་ར་དར་ཁྱབ་ཆེ་མེད་གི། དེ་གི་ད་ཅི་མཐོང་གསལ་ལྟར་རི་མོ་དང་པོ་འདི་ཡིན་གྱི་ན་བཟོ་ས་འོག་ནས་བུད་ནོ་གི། ད་བཟོ་བཙན་པོ་རྒྱལ་རབས་སྐབས་གི་གྱོན་གོས་གི་ཆ་ལུགས་རེད། འདི་ཡིན་གྱི་ན་ཅི་གོང་ནས་རིག་ནོ་རྒྱལ་པོ་སྲོང་བཙན་སྒམ་པོ་གི་གྱོན་གོས་གི་ཆ་ལུགས་འདི་ར་ཞིག་གཅིག་མཚུངས་རེད་ལ། དེ་ནས་རི་མོ་གསུམ་པ་མོ་ཡིན་གྱི་ན་བཟོ་རྟེན་མཛོད་ཁང་ནང་ན་ཡོད་ནོ་གི་ཐུ་བྷོད་གི་སྐབས་གི་གྱོན་གོས་ཡིན་ཟེར་གོ་གི། འདི་ཡིན་གྱི་ན་བཟོ་བཙན་པོ་རྒྱལ་རབས་སྐབས་གི་གྱོན་གོས་གི་ཆ་ལུགས་རེད། འདི་ལ་ཁ་ནས་ཆི་ཟིག་ཤེས་ཐུབ་གི་ཟེར་ན། འུ་ཟོས་ད་བར་གོན་གོ་ནོ་བོད་ལྭ་གི་ཁིར་གི་བཟོ་སྟངས་བཟོ་ལྟ་ཆ་ལུགས་འདི་ཡིན་གྱི་ན་རྨང་གཞི་ཡིན་ན་ཁིར་གི་བཙན་པོའི་རྒྱལ་རབས་གི་སྐབས་འདི་ཁུངས་གཏུགས་རྒྱུ་ཡོད་ནོ་དེ་ཤེས་གི། ཆི་ཟིག་ག་ཟེར་ན་ཁིར་གི་རྨང་གཞི་འདི་རེད། ད་ཅི་ཁིར་གི་དུས་རིམ་ངེས་ཅན་ཟིག་ག་བརྒྱུད་འདི་ལས་གསར་བརྗེ་ར་འགྱུར་ལྡོག་མང་ང་ཟིག་བྱུང་ན་ར་ཁིར་གི་རྨང་གཞི་སྐབས་དེ་ཐོག་ཏུ་བཟུང་ནོ་དེ་རེད། དེ་གི་ཡོན་མིང་རྒྱལ་རབས་ཀྱི་སྐབས་འདི་མཚོན་གྱི་ན་ད། ད་བཟོ་གྱོན་གོས་བོད་ཀྱི་གྱོན་གོས་རིག་གནས་འདི་མི་རིགས་གཞན་པ་གི་ཤན་ཤུགས་ཐེབས་ནོ་གི། ད་ཆི་ཟེར་དགོས་ན་ཤུགས་ཆེས་ཆེ་ནོ་གི་སྐབས་ཟིག་ཡིན་ཟེར་གོ་གི། ད་ཆི་ཟིག་ཟེར་ན་ད་ཡོན་རྒྱལ་རབས་ཀྱི་སྐབས་འདི་ཚང་མས་ཤེས་གསལ་ལྟར་ད་བཟོ་ སོག་པོ་གི་དབང་སྒྱུར་བཏང་ནོ་སྐབས་འདི་རེད་ལ། དེ་སྐབས་དེ་ཡིན་གྱི་ན་ཡོན་རྒྱལ་རབས་ཀྱི་གོང་མ་གི་ཡིན་གྱི་ན་ད་བཟོ་ས་སྐྱ་གི་དཔོན་པོ་ར་དེ་གི་འགྲོ་མགོན་འཕགས་པ། ད་བཟོ་ཆོས་གོས་གནང་ནོ་འདི་པར་ངོ་གནང་ནོ་འདི་རེད། འདི་ཡིན་གྱི་ན་སྐབས་འདི་དག་འདི་ད་བཟོ་བོད་ལྭ་ད་ མི་རིགས་གཞན་པ་གི་ད་གྱོན་གོས་གི་ཆ་ལུགས་ཤན་ཤུགས་ཐེབས་ནོ་ཆེས་ཆེ་ནོ་གི་སྐབས་རེད། སྐབས་འདི་དམིགས་བསལ་ལ་བཤད་རྒྱུ་ཟིག་ནོ་ད་གཟོད་བོད་གི་གྱོན་གོས་གི་རྒྱུ་ཆ་གཙོ་བོ་ཕྲུག་གི་ཐོན་སྐྱེད་ར་དར་སྤེལ་འདི་རེད། ཕྲུག་ཡིན་གྱི་ན་ད་གཟོད་བོད་ལྭ་གི་རྒྱུ་ཆ་གཙོ་བོ་ཟིག་རེད་ལ། དེ་ཡིན་གྱི་ན་ད་སྐབས་ཐོག་འདི་གཟོད་ཕག་གྲུ་གི་སྐབས་དེ་རེད། ཕག་གྲུ་གི་སྐབས་འདི་ཁིར་གི་ཕྲུག་གི་ཐོན་ལས་འདི་ཞེ་གི་དར་རྒྱས་སོང་ནོ་མི་ཚད། གི་ཕྲུག་ར་འུ་ཟོ་ད་སྣམ་བུ་ཅན་འདི་ཅན་འདི་ད་ཞེ་གི་འུ་ཟོ་བོད་ཁུལ་དུ་ཁིར་གི་མྱིང་ཆགས་ནི་མི་ཚད་གི་ད་ཉེ་འགྲམ་རྒྱལ་ཁབ་ཡིན་ན་ཆོག་གི་མི་རིགས་ཡིན་ན་ཆོག་གི་དེ་ཡིན་ན་ར་ཁིར་གི་ཞེ་གི་དར་ཁྱབ་ཆེ་གི། ཆི་ཟིག་ག་ཟེར་ན། སྐབས་དེ་མཚོན་གྱི་ན་འུ་ཟོ་ཕྲུག་འདི་ཡིན་གྱི་ན། གོང་མ་གི་ཕོ་བྲང་ནང་སོང་ཡར་ར་འབུལ་རྒྱུ་གི་ཁིར་གི་དངོས་པོ་དེ་རེད། དེ་ཡིན་གྱི་ན་ཡར་ར་གོང་མ་ཕྲུག་འདི་ཡར་ར་འབུལ་བཏང་ན་འུ་ཟོ་ཕྱིར་འཁོར་ཡང་ཇ་ར་དར་གོས་གི་རིགས་འདི་ཕྱིར་ར་གནང་བཏང་ན་ཡང་བོད་ཁུལ་ལ་སྐབས་དེ་དག་དེ་ཡིན་གྱི་ན་ཡང་དར་གོས་གི་རིག་གནས་འདི་ཡང་ཞེ་གི་དར་ཁྱབ་ཆེ་གི། དེས་ན་ཕྲུག་གི་ཐོན་ལས་འདི་ཁིར་གི་ཞེ་གི་དར་ཁྱབ་ཆེ་ནོ་ཆི་གིས་ཤེས་ཐུབ་གི་ཟེར་ན། སྐབས་དེ་དག་དེ་མཚོན་ན་ད་འུ་ཟོ་ཕྲུག་གི་ཕ་ས་ད་བར་ཆད་ཀུན་ལྷ་ས་གི་ལྷོ་ཁ་དེ་ས་གནས་ཡིན་གྱི་ན། སྔོན་ཆད་ད་འུ་ཟོ་ཉེ་འགྲམ་རྒྱལ་ཁབ་རྒྱ་གར་བལ་པོ་དེ་གི་ལྷ་ས་ཉེ་འགྲམ་ས་ཁུལ་གི་ཚོང་བ་རིགས་ག་ཡོང་དང་། ལྷོ་ཁ་ལ་སོགས་པ་ས་གནས་དེ་ཡོང་དང་ཁི་ཆོ་ལོ་རེ་ཆེད་དུ་ཚོང་ཚོགས་དེ་བསྡུས་ད་ལས་ཆེད་དུ་ཕྲུག་འདི་ཉོ་གི་ཡོང་ནི་རེད་དེ་གི་བཤད་ཀྱི་ཡོད་གི། དེ་གི་ཆིན་རྒྱལ་རབས་གི་སྐབས་འདི་མཚོན་ན་ད། ད་འུ་ཟོ་བོད་གི་གྱོན་གོས་གི་ཆ་ལུགས་འདི་ཡང་ཁིར་གི་དམིགས་བསལ་གི་གནས་འདི་མོ་ཟིག་ག་ཐུག་ཡོད་གི། དེ་ཆི་ཟིག་ག་ཟེར་ན། འུ་ཟོ་ཁྱེད་སྔ་ན་བཤད་ནོ་ཡོན་རྒྱལ་རབས་གི་སྐབས་འདི་མཚོན་ན་ད་ཁིར་གི་མི་རིགས་གཞན་པ་གི་ཆ་ལུགས་འདི་ཞེ་གི་ཤན་ཤུགས་ཆེ་པོ་ཟིག་ཐེབས་གདའ་ཁ། དེ་ཡིན་གྱི་ན་ད་ཆིན་རྒྱལ་རབས་གི་སྐབས་འདི་ད་འུ་ཟོ་གྱོན་གོས་གི་ཆ་ལུགས་འདི་ད་བྱུང་ཆི་ཟེར་དགོས་ནི་རེད། ཞེ་གི་རྙོག་འཛིང་ཡིན་ནོ་གི་སྐབས་དེ་མོ་ཟིག་ག་ཐུག་གདའ་ཁ། དེ་ཆི་གིས་ཤེས་ཐུབ་གི་ཟེར་ན། རྒྱལ་དབང་ལྔ་པ་ཚང་གི་རྣམ་ཐར་ནང་ན་དེ་ཟེར་ནི། ངའི་གྱོན་པ་འདི་ལ་ལ་གི་གཙང་གི་རེད་ཟེར། ལ་ལ་གི་སོག་གི་ཆ་ལུགས་རེད་ཟེར། ལ་ལ་གི་ངའི་ཁོག་སྟོད་སོག་པོ་གི་ཆ་ལུགས་རེད། ཁོག་སྨད་བོད་གི་ཆ་ལུགས་རེད་ཟེར། འོན་ཀྱང་ངའི་ཆ་ལུགས་འདི་མོ་ཟིག་རིག་མ་མྱོང་དེ་གི་བཤད་ལ་ནི། དེ་ཡིན་གྱི་ན་ད་སྐབས་དེ་དག་དེ་མཚོན་ན་སྐབས་ཐོག་དེ་ད་ད་འུ་ཟོ་གྱོན་པ་གི་ཆ་ལུགས་གི་ཐད་ནས་བཤད་ན་མྱི་ཟིག་ལྔ་དྲུག་ཟིག་ཆབ་གི་ཚོགས་བསྡད་ན་ད། ལ་ལ་གི་འུ་ཟོ་ད་རྒྱ་ཡུལ་གི་རྒྱ་གི་གྱོན་པ་གི་ཆ་ལུགས། དེ་གི་ལ་ལ་གི་སོག་པོ་གི་ཆ་ལུགས། དེ་གི་ལ་ལ་གི་བོད་གི་ཆ་ལུགས། ལ་ལ་གི་བལ་པོ་ལ་སོགས་པ། ད་ཆ་ལུགས་ཟིག་མང་མང་ཟིག་འཛོམས་དང་ད་ཁིར་གི་ཆི་ཟེར་དགོས་ན་ཅིག་ཅིག་རྙོག་འཛིང་གི་རྣམ་པ་དེ་ཡོད། དེ་ན་ད་སྐབས་དེ་དག་དེ་ཡིན་གྱི་ན་ད་འུ་ཟོ་གསར་དུ་ཡང་འུ་ཟོ་བཙན་པོའི་སྐབས་ཀྱི་བོད་ལྭ་གི་ཆ་ལུགས་དེ་སྔོག་འདོན་ཡེད་ད་ལས་དེ་ནས་དེ་ལ་ཁ་གསར་བརྗེ་ཡེད་ད་ལས་ད་འུ་ཟོ་གྱོན་པ་ཆ་ཚང་འདི་གསར་དུ་ཡང་གཏན་འཁེལ་གནང་བཏང་ཟིག། དེ་ཡིན་གྱི་ན་འུ་ཆོས་རི་མོ་ཐོག་ནས་རིག་ཐུབ་ནོ་འདི་ཡིན་གྱི་ན་ད་ཆིན་རྒྱལ་རབས་ཀྱི་སྐབས་ཀྲུང་དབྱང་སྲིད་གཞུང་ནས་ད་འུ་ཟོ་སྐུ་དྲག་ར་དེ་གི་དཔོན་པོ་གི་རིགས་གནང་ནོ་གི་གྱོན་གོས་གི་རིགས་རེད། དེ་ཡིན་གྱི་ན་ཆི་ཟིག་གི་ཁྱད་པར་ཡོད་གི་ཟེར་ན། ཁིར་གི་འུ་ཟོ་གྱོན་པ་གི་ཁིར་གི་བཟོ་སྟངས་ན་ཆོག་གི། ཆ་ལུགས་གི་ལ་ཁ་ནས་ཆོག་གི། ཡང་ན་ཁ་མདོག་གི་ལ་ཁ་ནས། ཡང་ན་དེའི་ལ་ཁ་གི་རི་མོ་གི་ལ་ཁ་ནས་ད་ཆི་ཟིག་རེད་ཟེར་ན། ཁི་ཆོ་དཔོན་པོ་གི་རིགས་ར་སྐུ་དྲག་ར་དེའི་ཁི་ཟོ་གོ་གནས་ར་ཐོབ་ཐང་དེ་མཚོན་ཐུབ་གི། དེ་ན་འུ་ཟོ་བོད་གི་གྱོན་གོས་འདི་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་ད་ཁིར་གི་གཙོ་བོ་གྲལ་རིམ་རང་བཞིན་ལྡན་ནོ་དེ་གི་གྱོན་གོས་གི་ལ་ཁ་ནས་ད་ཁིར་ཟོ་གོ་གནས་ར་ཐོབ་ཐང་དེ་མངོན་ཐུབ་ནོ་དེ་མོ་ཟིག་རེད། དེ་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་འུ་ཟོ་གྱོན་པ་གི་རིགས་གི་དབྱེ་སྟངས་ལ་ཁ་ནས་དཔོན་རིགས་གི་ལྭ་བ། དེ་གི་སྐུ་དྲག་གི་ལྭ་བ། དེ་གི་མང་ཚོགས་གི་ལྭ་བ། དེ་གི་དམག་མི་གི་ལྭ་བ། དེ་གི་ཆས་གོས་ལ་སོགས་པ་རིགས་སྣ་འདི་མོ་ཟིག་གི་ལྔ་གི་ལ་ཁ་ནས་བཀར་ཡོད་གི། དེ་ན་རྗེས་མ་ད་འུ་ཟོ་ཆིན་རྒྱལ་རབས་གི་གཞུག་གི་ད་སྐབས་འདི་བཀའ་ཤག་སྲིད་གཞུང་གི་སྐབས་འདི་ཡིན་གྱི་ན་ད། བོད་སིལ་བུར་ཐོན་ནོ་གཞུག། སྐབས་འདི་དག་འདི་ཡིན་གྱི་ན་ད་འུ་ཟོ་བོད་ལྭ་འདི་ད་ཆི་ཟེར་དགོས་ནི་རེད། ཁིར་གི་གྲལ་རིམ་རང་བཞིན་གི་ནུས་པ་དེ་ཉམས་མེད། ད་ཁིར་གི་ཅིག་སྤྱི་ཡོངས་རང་བཞིན་གི་གྱོན་པ་འདི་མོ་ཟིག་གི་ལོག་སོང་ཟིག། དེ་ཡིན་གྱི་ན་ད་འུ་ཆོས་ད་བར་གོན་གོ་ནོ་གི་བོད་གི་གྱོན་གོས་གི་ཆ་ལུགས་བཟོ་སྟངས་འདི་ཚང་མ་ཡིན་གྱི་ན་ད་ཁིར་གི་རྨང་གཞི་ན་འགྲོ། ད་ཆིན་རྒྱལ་རབས་གི་གཞུག་གི་སྐབས་གི་གྱོན་པ་གི་ཆ་ལུགས་འདི་རྨང་གཞི་ཡོད་གི། དེ་ན་ཆིན་རྒྱལ་རབས་གི་སྐབས་འདི་མཚོན་ན་ད་འུ་ཆོས་ད་ལྟ་གོ་ནོ་འདི་ཡིན་གྱི་ན་ཆིན་རྒྱལ་རབས་གི་སྐབས་གི་སྐུ་དྲག་གི་གྱོན་པ་རེད། སྐུ་དྲག་གི་གྱོན་པ་འདི་ལ་ཁ་ན་ཁྱད་ཆོས་ཆི་ཟིག་ཡོད་གི་ཟེར་ན། ད་ཁིར་གི་གཅིག་ནས་ཁིར་གི་བོད་ལྭ་འདི་རྡོག་པ་ཡེད་མེད་ལ་མར་ཐུར་ར་རིང་ཡེ་གོན་བསྡད་ནོ་འདི་རེད། གཉིས་ནས་ཁིར་གི་ཞྭ་གི་ཁིར་གི་བཟོ་དབྱིབས་ཟེར་དགོས་ནི་རེད། དེ་གི་དེ་རེད། པ་ལ་ཁ་ནས་མདོག་ཆ་འདི་ཚང་མ་ད་ཁིར་གི་ཞེ་གི་ཆ་མི་འདྲ་བ་མང་གི། འདི་ལ་ཁ་ནས་ཆི་ཟིག་མཚོན་གོ་གི་ཟེར་ན་ཡང་ཁིར་ཟོ་ ད་གོང་ནས་མཚན་གནས་མི་འདྲ་བ་གནང་ནོ་དེ་ལ་ཁ་ནས་ཡང་ཁིར་ཆོའི་ཐོབ་ཐང་མཚོན་གོ་གི། གཅིག་གི་ལ་ཁ་ནས་འུ་ཟོ་གོན་རྒྱུ་གི་རྒྱུ་ཆ་ལ་ཁ་ནས་ཆི་ཆི་དེ་ར་འདི་ནས། ནང་གོན་རྒྱུ་གི་རིགས་ཡིན་གྱི་ན་ཁིར་གི་དར་གི་རིགས། ཕྱི་གོན་རྒྱུ་ཡིན་གྱི་ན་གོས་གི་རིགས། དེ་གི་རི་མོ་གི་ར་ཁ་མདོག་གི་ལ་ཁ་ནས་ཡང་ཞིག་བཤད་ཀྱི་མང་གི། རི་མོ་གི་ལ་ཁ་ནས་ཡིན་གྱི་ན་མེ་ཏོག་པད་མ་ལ་ཁ་ཧབ་བཞག་ནོ། དེ་གི་བཟོ་སྟངས་གི་ལ་ཁ་ནས་མཐའ་ཁ་སྲམ་རྒྱུ། དེ་གི་ཤུལ་ནས་འདབ་ཁ་ལ་ཁ་འབྲུག་ཡོད་ནོ། ཀ་ཅན་པོ་ཡིན་གྱི་ན་ད་འུ་ཟོ་སྐུ་དྲག་གི་རིགས་གི་གོན་རྒྱུ་མིན་ནས་ད། དམངས་ཁྲོད་ན་འདི་ཅན་པོ་བྱུང་གོན་གོ་ནི་མ། དམངས་ཁྲོད་གི་གོན་རྒྱུ་གི་གོན་རྒྱུ་གི་ཆ་ལུགས་ད་འུ་ཟོ་ད་བར་གི་གོན་སྟངས། ཧོ་ལ་ཡིན་ན་ར་སྐེ་རགས་བཞེངས་གོ་དྲི་ཡ་ར་རྡོག་པ་ཡི། བུག་མོ་གི་ཡན་ཆད་ལ་རྡོག་པ་ཡི་ད་ལས་དེ་གི་གོན་གོ་ནི་རེད། ད་ཆི་ཟིག་ག་ཁྱད་པར་ཆི་ཟིག་ཡོད་གི་ཟེར་ན། ད་འུ་ཟོ་དམངས་ཁྲོད་ནས་ལས་ཀ་མང་ལས་དགོ་ག། དེ་ཡིན་གྱི་ན་ད་གྱོན་པ་གི་གོན་སྟངས་གི་འདི་ལ་ཁ་ནས་ཡང་ཞིག་དེ་གི་ཁྱད་པར་ཡོད་གི། དེ་ན་འུ་ཟོ་ཆིན་རྒྱལ་རབས་གི་སྐབས་འདི་འུ་ཟོ་སྐུ་དྲག་གི་གྱོན་པ་འདི་ལ་ཁ་ནས་ད་ཁིར་གི་ཐོབ་ཐང་གོ་གནས་དེ་གི་དབང་ཐང་ལ་སོགས་ཀ་གསལ་བོ་མངོན་ཐུབ་གི། དེ་ཆི་གི་ཤེས་ཐུབ་གི་ཟེར་ན་ད་འུ་ཟོ་གྱོན་པ་ར་དེ་གི་གྱོན་པ་རྐྱང་རྐྱང་མ་རེད། དེ་གི་རྒྱན་ཆ། དེ་གི་དབུ་ཞྭ། ལྷམ། ཐ་ན་ཁིར་གི་བཞུགས་གདན་ལ། སོགས་པ་ཞིག་གི་ཁྱད་པར་ཡོད་གི། དེ་ལ་ཁ་ནས་མཚོན་གྱི་ན་ད་ཁིར་གི་མཚན་གནས། དེ་གི་དཔོན་པོ་ཁིར་གི་ཚད་རིམ་ན་འགྲོ་དེ་ལ་ཁ་ནས་དབྱེ་ཐུབ་གི། དེ་མི་ཚད་གི་སྐུ་དྲག་གི་དཀྱུས་མ་རིགས་ཀ་གི་གོ་གྱོན་པ་ཡིན་ན་ཡང་དེ་ལ་ཁ་ནས་ཞིག་གི་ཚད་གཞི་ལ་ཁ་ནས་ཞིག་གི་འགར་རྒྱུ་ཡོད་གི། སྐབས་དེ་དག་དེ་མཚོན་ན། ད་སྐུ་དྲག་གི་རིགས་ཟིག་ཡིན་ན་དཔེ་འཇོག་རྒྱུ་ན། ཡར་གོང་རིམ་མ་མཇལ་དགོས་ནི་སྐབས་ཡང་ན་ཁིར་ཚོ་མཛད་སྒོ་གལ་ཆེན་གི་སྐབས་དེ་ཁིར་ཚོ་གྱོན་པ་དེ་ཡིན་ད་མིན་ད་ད་ཚད་གཞི་ལྟར་གཏན་འཁེལ་ལྟར་དེ་གའི་གོན་དགོས་ནོ་དེ་མོ་ཟིག་རེད། དེ་ན་འུ་ཟོ་བོད་གི་སྐུ་དྲག་གི་དཀྱུས་མ་གི་གྱོན་པ་འདི་ལ་ཁ་ཡང་ཞིག་བཤད་ཀྱི་མང་ཡོད་གི། གཅིག་ནས་ཆི་ཟིག་རེད་ཟེར་ན་འུ་ཟོ་སྐུ་དྲག་གི་དཀྱུས་མ་རིགས་ཀ་གི་མགོ་རྒྱན་འུ་ཟོ་སྤ་གྲི་ཟེར་གོ་ནོ། འདི་ལ་ཁ་ཡིན་གྱི་ན་ཡང་ཁིར་གེ་ཅིག་མུ་ཏིག་གི་བཏུམས་བཞག་ནི། བྱུ་རུ་གི་བཏུམས་བཞག་ནི། གཡུ་གི་བཏུམས་བཞག་ནི། འདི་ལ་ཁ་ནས་དེ་ཆི་གི་འགར་དགོས་གི་ཟེར་ན། ད་ཁིར་ཚོ་སྐྱེས་པ། དཔོན་པོའི་ཚད་རིམ་དེ་ཡིན་ན་ཡང་མགོ་རྒྱན་གང་འདོགས་རྒྱུ། ད་དེའི་ནང་གི་ཚད་རིམ་མཐོན་པོ་ད་མུ་ཏིག་ཡིན་དགོས་གི། དེ་ཡང་ན་དུས་རྒྱུན་གི་ད་ཅིག་དུས་ཆེན་འདྲ་དགའ་སྟོན་འདྲ་དེའི་སྐབས་ཡིན་གྱི་ན་འུ་ཟོ་ཅིག་གཡུ་བྱུར་གི་རྒྱན་བཞག་ནོ་དེ་ཅན་པོ་གོན་དགོས་གི། དེ་མི་ཚད་གི་ད་འུ་ཟོ། སྐུ་དྲག་གི་སྐབས་འདི་ད་ཁིར་ཚོ་གྱོན་པ་ལ་ཁ་ནས་ད་གོ་གནས་ཐོབ་ཐང་འདི་ཁིར་ཚོས་གོན་དགོས་ནོ་མི་ཚད་གི་ད་ཆི་ཟེར་དགོས་ནི་རེད། དེ་གི་སྐུ་དྲག་གི་ཁིར་ཚོ་གཡོག་པོ་དེ་རིགས་ཀ་གི་ར་ཡང་དེ་རིགས་ཀ་ཡང་གཏན་འཁེལ་གི་གྱོན་པ་ར་ཞྭ་ར་དེ་རིགས་ཀ་ཡེད་གི་ཡོད་གི། དེ་ལ་ཁ་ནས་ཡང་ཁིར་གི་ཞིག་ཁྱད་པར་འགར་རྒྱུ་ཡོད་གི། དེ་མི་ཚད་གི་ཅིག་བོད་གི་སྐུ་དྲག་གི་དཀྱུས་མ་གི་ཁིར་གི་གྱོན་གོས་འདི་མཚོན་གྱི་ན། རྒྱུ་ཆ་ཡིན་ན་ཆོག་གི། ཡང་ན་མདོག་གི་སྡེབ་སྟངས་ཡིན་ན་ཆོག་གི། དེ་གི་གྱོན་གོས་གི་རྒྱུ་ཆ་ལ་ཁ་ནས་ར་གོས་ཆེན་ལ་སོགས་པ་ཡང་ན་དར་གོས་ལ་སོགས་པ་ཞིག་གི་རྒྱུ་ཆ་རྩ་ཆེན་ཏག་ཏག་རེད། མདོག་ཆ་ལ་ཁ་ནས་ན་ཡང་གཡུ་བྱུ་རུ་ལ་སོགས་པ་གསེར་དངུལ་ལ་སོགས་པ་ཞིག་གི་རིན་པོ་ཆེ་རྩ་ཆེན་ཏག་ཏག་རེད། དེ་གི་ཡིན་གྱི་ན་ད་ཁིར་གི་དེ་ལ་ཁ་ནས་ད་སྐུ་དྲག་གི་ཁིར་ཚོ་གོ་གནས་ར་ཐོབ་ཐང་དེ་གི་གཟི་བརྗིད་དེ་མངོན་ཐུབ་ནོ་དེ་མོ་ཟིག་རེད། དེ་ན་གཞུག་ནས་ངས་ཚན་པ་གཉིས་པ་ཐོག་མའི་བསམ་འདུན་འདི་བཤད། ཐོག་མའི་བསམ་འདུན་གྱི་ད་ང་རང་གི་བོད་ལྭ་གི་ལས་རིགས་འདི་གཉེར་དགོས་ནོ་གི་ཁིར་གི་ཐོག་མའི་བསམ་འདུན་འདི་ཡིན། འདི་ཡིན་གྱི་ན་གཙོ་བོ་རང་གི་ཆུང་དུས་ནས་ཚོང་ལས་འདི་ཞིག་གི་སྤྲོ་བ་ཡོད་གི། ཆི་ཟིག་ག་ཟེར་ན་ད་ངའི་ཁ་པ་ཡིན་གྱི་ན་ཁིར་གི་ཚེ་གང་བོ་ཚོང་ལས་གི་ལས་ཀ་འདི་གཉེར་ཡོང་ནི་རེད། དེ་ན་རང་གི་ཆུང་རིང་ནས་ལས་ཚོང་ལས་ཟེར་ན་ཆོག་གི། ཡང་ན་ད་ངའི་ཁ་བོད་ལྭ་གི་ཚོང་རྒྱག་ད་ཁིར་གི་ཅིག་ཁྱིམ་རྒྱུད་རང་བཞིན་གི་ལས་གཉེར་ནོ་མོ་ཟིག་ལོག་ད་གི། དེ་ཡིན་གྱི་ན་ད་ཆུང་རིང་ནས་བོད་ལྭ་འདི་འབྲེལ་འདྲིས་ནོ་དེ་གི་འབྲེལ་འདྲིས་ནོ་གི་གོ་སྐབས་མང་ནི་རེད། དེ་གི་རྒྱུས་ལོན་ཙག་གི་ཙིག་ཡོད་ནི་རེད། དེ་གི་རང་གི་ཆུང་དུས་ནས་འདི་ཞིག་གི་སྤྲོ་བ་ཡོད་གི། དེ་གི་དེ་ཡིན་གྱི་ན་ད་མུ་མཐུད་དུ་ད་ལས་རིགས་འདི་རང་གི་གཉེར་རྒྱུ་དེ་རང་གི་ཐོག་མའི་བསམ་འདུན་ཡིན། ང་ཆོའི་པ་ཏྲ་གི་ཁེ་ལས་གི་སྒྲོམ་གཞི་ན་འགྲོ་ཡིན་གྱི་ན་ད་ཁིར་གི་ཚོང་རྟགས་གི་འདུ་ཤེས་ར་ཇུས་འགོད་ཁྲོམ་ར་མ་འོངས་པའི་འཆར་གཞི་ར་དམིགས་ཡུལ་འདི་ཡིན་གྱི་ན་ད་ཁེ་ལས་གི་སྒྲོམ་གཞི་ན་འགྲོ་ནི་མོ་ཟིག་རེད། དེ་ན་གྱོན་གོས་འདི་མཚོན་ན་ཁིར་གི་ཇུས་འགོད་གི་ལ་ཁ་ངས་བལྟས་ན་ཞིག་གི་གཙོ་བོ་རེད། ཇུས་འགོད་གི་ནང་ནས་ར་ད་ཡང་ཁིར་གི་རིགས་སྣ་མང་ནི་རེད། གཅིག་ནས་ཁིར་གི་རྒྱུ་ཆ་འདེམས་རྒྱུ། གཉིས་གི་བཟོ་སྟངས་ལ་ཁ། གསུམ་ནས་ཁིར་གི་ལག་རྩལ་ལ་ཁ། དེ་ལ་ཁ་སོགས་ད་ཁིར་གི་ཆ་རྐྱེན་ཟིག་མང་མང་ཟིག་འཛོམས་དགོས་གི། ད་དཔེར་ན་འུ་ཆོས་ད་རིག་ནོ་རི་མོ་འདི་སྔ་མོ་འདི་ཡིན་གྱི་ན་འུ་ཟོ་གནའ་གི་དར་གོས་གི་རིགས་རེད། ཕྱི་མ་ཡིན་གྱི་ན་འུ་ཟོ་དེང་རབས་གི་དར་གོས་རེད། འདི་ལ་ཁ་ནས་ཆི་ཟིག་བཤད་ཀྱི་ཡོད་གི་ཟེར་ན། ད་འུ་ཟོ་དང་མ་གྱོན་གོས་གི་རིག་གནས་འདི་ལ་ཁ་ནས། བོད་འདི་མཚོན་གྱི་ན་འུ་ཟོ་གྱོན་གོས་གི་རིག་གནས་འདི་ལ་ཁ་ནས་ཁིར་གི་ཁ་མདོག་གི་ལ་ཁ་བཤད་ཀྱི་ཡོད་ནོ་མི་ཚད་གི། ཁིར་གི་གྱོན་གོས་ལ་ཁ་གི་རི་མོ་འདི་ཡང་ཞིག་བཤད་ཀྱི་ཡོད་གི། དཔེ་འཇོག་རྒྱུ་ན་འུ་ཟོ་ད་ཅིག་བཀྲ་ཤིས་རྟེན་འབྲེལ་གི་མཚོན་རྟགས་གི་རི་མོ་ཡང་མང་ཡོད་གི་མོ། དཔེ་འཇོག་རྒྱུ་ན་རྟག་བརྟན་མཚོན་བྱེད་ལ་ད་འུ་ཟོ་གཡུང་དྲུང་གི་རི་མོ། མཐུན་སྒྲིལ་མཚོན་བྱེད་ལ་རྡོ་རྗེ་རྒྱ་གྲམ་གི་རི་མོ། དེ་སེ་དེ་གི་ད་འུ་ཟོ་ཅིག་དབང་ཐང་རྒྱས་པ་དེ་ཡིན་གྱི་ན་ཁིར་ཟོ་འབྲུག་ར། ད་ཁྱུང་ལ་སོགས་པ། ད་འུ་ཟོ་སྲོག་ཆགས་གི་རིགས་ཟེར་རྒྱུ། དེ་གི་རྩི་ཤིང་གི་རིགས་ཟེར་རྒྱུ། དེ་ལ་ཁ་འུ་ཟོ་རི་མོ་ལ་ཁ་ཡང་ཞིག་བཤད་ཀྱི་མང་མང་ཡོད་གི། དེ་ཡིན་གྱི་ན་ད་གི་ཅིག་མཐོང་ནོ་སྔོན་ཆད་གི་དར་གོས་ལ་ཁ་ན་ཁིར་གི་རྩི་ཤིང་གི་རིགས་ར་དེ་གི་རི་དྭགས་གི་རིགས་དེ་གི་རི་མོ་ཡོད་གི། དེ་ཡིན་གྱི་ན་ངི་ཆོ་པ་ཏྲ་ཚང་གི་ཡིན་གྱི་ན་གྱོན་གོས་གི་རྒྱུ་ཆ་འདེམས་རྒྱུ་འདི་ལ་ཁ་ནས་ཡང་ཞིག་ཚད་གཞི་ཟིག་ངེས་ཅན་ཟིག་བཟུང་ནོ་དེ་རེད། དེ་གི་གྱོན་གོས་གི་ཆ་ལུགས་གི་ཐད་ནས་བཤད་ན། ད་བར་ཐོག་ནས་རིག་ནོ་སྔོན་འདི་ཡིན་གྱི་ན་ད་འུ་ཟོ་སྔོན་ཆད་གི་བོད་གི་གྱོན་གོས་གི་བཟོ་སྟངས་ར་ཆ་ལུགས་རེད། སྔོན་ཆད་ཡིན་གྱི་ན་ད་འུ་ཟོ་བོད་ལྭ་འདི་ཆི་ཟེར་དགོས་ནི་རེད། ཙི་གེ་ཟིག་མཐུག་ནས་དེ་གི་ཕུ་རུང་ར་དག་ཞིག་རིང་ནས་དེ་གི་ཐོག་མ་ཐོག་སོགས་ཁིར་གི་དེ་གི་གོན་དང་ད་འུ་ཟོ་གཟུགས་ར་དེ་ཞིག་ངོ་མི་ཐུབ་ཟེར་དགོས་ནི་རེད། སྐྱེས་མ་རིགས་ཀ་ཡིན་གྱི་ན། དེ་གི་ཕུ་རུང་ར་དེ་རིང་བཏང་ན་ཁིར་གི་ལས་ཀ་ལས་རྒྱུ་དེ་ཞིག་སྟབས་མི་བདེ་ནོ། དེའི་རྐྱེན་གི་ཡིན་གྱི་ན་ད་ཁིར་གི་ད་དུས་རིམ་ངེས་ཅན་ཟིག་ར་ད་སྤྱི་ཚོགས་གི་འཕོ་འགྱུར་ར་ད་ལས་རིགས་ར་འདིར་ག་ཡི་གེ་འགྱུར་ལྡོག་མང་བྱུང་ན། ད་དེང་རབས་གི་མཛེས་དཔྱོད་གི་ལྟ་བ་འདི་ཡི་གེ་འགྱུར་ལྡོག་བྱུང་བཏང་ན། ད་ཆི་ཟེར་དགོས་ནི་རེད། ད་འུ་ཟོ་ད་བར་གི་བོད་ལྭ་ཡིན་གྱི་ན་ཁིར་གི་ཅིག་སྟབས་བདེ་རང་བཞིན། ཧ་ར་བལྟས་ན་གཉིས་ཀ་ཡང་མཛེས་ནོ། གོན་ན་ཡང་ལས་ཀ་དེ་ལས་ན་ཞིག་སྟབས་བདེ་ནོ། དེ་ན་དེང་རབས་ཀྱི་གྱོན་གོས་ཀྱི་ཆ་ལུགས་ཀྱི་ལ་ཁ་ནས་ད་ཆི་དེར་པར་དང་མོ་ར་ཉེ་མོ་འདི་ཡིན་གྱི་ན་ལྷ་ས་ས་ཆ་གི་བོད་ལྭ་ར་མོ་ལྭ། ད་མོ་ལྭ་ཡིན་གྱི་ན་ད་འུ་ཟོ་ལྷ་ས་གྲོང་ཁྱེར་ན་གོན་གོ་ནོ་གི་བོད་ལྭ་འདི་རེད། འདི་ཡིན་གྱི་ན་ད་འུ་ཟོ་སྲོལ་རྒྱུན་གྱི་ཁིར་གི་ཆ་ལུགས་ཟིག་ཡང་ཡོད་ནི། ད་རྨང་གཞི་ཡི་ད་ལས་དེ་ལ་ཁ་ད་རྒྱུ་ཆ་གི་ལ་ཁ་ནས་ཡང་ཁིར་གི་རྒྱུ་ཆ་དགའ་བོ་འདེམས་ད་ལས། ད་གི་བཟོ་སྟངས་གི་ལ་ཁ་ནས་ཙི་གེ་ཟིག་སྟབས་ཇེ་བདེ་བཏང་། དེ་ད་ཆུ་དུས་རྒྱུན་གི་འཚོ་བ་ཁྲོད་ལ་གོན་ན་ར་ཁིར་གི་ཞིག་གཉིས་ཀ་མཛེས་ནོ་ལས་བདེ་ནོ། དེ་གི་ཁྱད་ཆོས་དེ་ཡོད། འདིར་ག་ཡིན་གྱི་ན་ད་ངེད་ཁི་པ་ཏྲ་ཚང་གི་ཁིར་གི་མཚོན་བྱེད་གི་ཐོན་རྫས་གཙོ་བོ་འགའ་རེད། དང་མོ་ཐེར་མ་གི་རེད་ལ། གཉིས་པ་ཡིན་གྱི་ན་སློག་པ་རེད། གསུམ་པ་ཡིན་གྱི་ན་ཕྲུག་རེད། འདི་ཆོ་གཙོ་བོ་ཆི་ཟིག་བཤད་དགོས་གི་ཟེར་ན། ད་ངེད་ཁི་པ་ཏྲ་ཚང་ཡིན་གྱི་ན་ཁིར་གི་ལག་རྒྱུན་རྙིང་ བའི་ཚོང་རྟགས་གསར་བ་པ་ཏྲ་བོད་ཀྱི་སྤུས་ལེགས་རྒྱན་གོས་དེ་ཟེར་གོ། ལག་རྒྱུན་རྙིང་བ་ཟེར་གོ་ནོ་འདི་ཆི་ཟིག་ཟེར་གོ་ཟེར་ན། ད་ང་ཆོ་ལག་རྩལ་གི་ལ་ཁ་ནས་ཡིན་གྱི་ན་ད་བཟོ་སྲོལ་རྒྱུན་གི་ལག་རྒྱུན་རྙིང་བ་འདི་ཞིག་རྒྱུན་འཛིན་ཡོད་ནོ། དཔེར་ན་ད་གི་ཆི་སློག་པ་འདི་ཐོན་སྐྱེད་ལས་གོ་ནོ་གོ་རིམ་གི་ཁྲོད་ནས་ད་ཁིར་གི་ལས་རིམ་ཟིག་མང་མང་ཟིག་བརྒྱུད་དགོ་གི། དེ་ཡིན་གྱི་ན་ད་ད་བར་ཡིན་གྱི་ན་བཟོ་སློག་པ་འདི་གོན་ནི་ཇེ་ཉུང་སོང་ནོ་མི་ཚད་གི། ད་ཁིར་གི་ལག་རྩལ་འདི་ཡང་ཞིག་ཉམས་གོ་ནོ་གནས་བབ་འདི་མོ་ཟིག་རེད། ལག་བཟོས་རྐྱང་རྐྱང་ཡེད་གོ་ནོ། དེ་རིགས་གི་ལ་ཁ་ནས་ར་ད་དཀའ་ཚེགས་ཟིག་མང་མང་ཟིག་གི། ཡིན་ན་ར་ད་ང་ཆོས་དཀའ་ཚེགས་དེ་མ་འཛེམ་མ་སློག་པ་བཟོ་ནོ་གི་བཟོ་བ་ཡིན་གྱི་ན་ཡང་མྱི་རབས་ཆ་ཚིག་ད་ཁིར་བཟོ་སློག་པ་འདི་བཟོས་ཡོང་ནོ། དེ་ཡིན་གྱི་ན་སློག་པ་འདི་ཐོན་སྐྱེད་ལས་རྒྱུ་གི་ཆ་ནས་ཞིག་ཉམས་མྱོང་ཡོད་ནོ་མི་ཚད་གི། ལག་རྩལ་གི་ཆ་ནས་ཡང་ཞིག་ཞིབ་ཚགས་རེད། དེ་ན་སློག་པ་ཡིན་ན་ཁིར་གི་སྲབ་འཐེན་རྒྱུ་ལ་སོགས་པ་དེ་གི། ཕྲུག་ཡིན་ན་ཡང་ཁིར་གི་ལག་བཟོས་རྐྱང་རྐྱང་ཡེད་རྒྱུ། འདི་ཡིན་གྱི་ན་ད་འཕྲུལ་ཆས་གི་བཟོས་ནོ་ར་དེ་གི་བཟོ་ལག་བཟོས་ནོ་གཉིས་ཀ་ཞིག་ཁྱད་པར་ཡོད་གི་མོ། དེ་ཡིན་གྱི་ན་ད་ང་ཆོས་ཆེད་དུ་ད་ཁིར་གི་ལག་བཟོས་རྐྱང་རྐྱང་འདི་རྒྱུན་སྐྱོང་ད་ལས་ལས་གོ་ནོ་འདི་མོ་ཟིག་རེད། དེ་མི་ཚད་གི་ད་བཟོ་གོན་རྒྱུ་ཞིབ་ཆ་ལ་ཁ་ནས་ཡང་ཅིག་བཟོ་རྒྱུ་གོ་ཟེར་རྒྱུ་མེད་གི། དེ་ཅན་པོ་ཡིན་ན་ར་ད་འཕྲུལ་ཆས་གི་བཟོས་ནོ་དེ་ན་ད། ལག་བཟོས་བཏང་ན་ཁིར་གི་ཡང་ཁྱད་ཆོས་ཟིག་མི་འདྲ་བ་ཟིག་ཡོད་གི་མོ། འདི་དག་གི་ཐད་ནས་ཡིན་གྱི་ན་ཡང་ང་ཆོས་ད་ཁིར་གི་ཅིག་གཅིག་ནས་ད་ཙི་གེ་དཀའ་ཚེགས་ཆེ་གི། གཉིས་ནས་ཡིན་གྱི་ན་ཁིར་གི་ཅིག་དུས་ཚོད་གི་མ་རྩ་དེ་ཡིན་གྱི་ན་ཙི་གེ་ཟིག་ཆེ་གི། དེ་ཡིན་ན་ར་ད་ང་ཆོས་ད་ང་ཆོ་གི་ལག་རྒྱུན་རྙིང་བ་འདི་རྒྱུན་བསྐྱངས་ད་ལས་ད་ཐོན་རྫས་ཟིག་སྤུས་ལེགས་ཟིག་དགོས་ཡོང་རྒྱུ་འདི་ཡིན་གྱི་ན་ད་ང་ཆོ་ཚད་གཞི་ན་འགྲོ་འདི་མོ་ཟིག་རེད། དེ་ཡིན་གྱི་ན་ད་ངེད་ཁི་པ་ཏྲ་ཚང་གི་ཐོན་རྫས་གཅིག་དགོས་ཡོང་ན་ར་ད་ཁིར་གི་རྒྱབ་ལོགས་ན་ད་གཏམ་རྒྱུད་ཙི་གེ་མང་མང་ཟིག་དེ་གི་དངུལ་ཆུ་དང་དེ་གི་དེའི་སྙིང་སྟོབས་དེ་གི་ད་ཁིར་གི་རིན་ཐང་དེ་ཡིན་གྱི་ན་ཞིག་གི་འཇལ་དཀའ་ནོ་དེ་མོ་ཟིག་རེད། ད་ང་ཆོ་རང་གི་ཚད་གཞི་ན་འགྲོ་དེ་མོ་ཟིག་ཡིན། དེ་ན་ད་ལྟ་ང་ཆོ་གདོང་གཏད་བསྡད་ནོ་ཁིར་གི་གནད་དོན་འདི་ཆི་ཟིག་རེད་ཟེར་ན། ད་འུ་ཟོ་བོད་གི་གྱོན་གོས་གི་ལས་རིགས་འདི་ཁིར་གི་ཅིག་ཁྲོམ་ར་འདི་མུ་མཐུད་དུ་རྒྱ་སྐྱེད་དེ་ཡོད་ན་ད་ཁིར་གི་ཁྲོམ་ར་ཅན་ལ་ཐོན་ལས་ཅན་དེ་ དེ་གི་ཐོན་ལས་གི་མུ་འབྲེལ་འདི་ཞིག་ཆ་ཚང་གི་འདི་རེད། གཉིས་ནས་ཡིན་གྱི་ན་ད་བོད་གི་ལྗོན་གི་འདི་ཁི་གེ་གཞི་རིམ་ས་ཆ་ནས་ཞིག་རྒྱུན་གོན་གོ་མ་གཏོགས་གྲོང་ཁྱེར་ནས་ད་ཁི་གེ་ཁོར་ཡུག་ར་ལས་རིགས་ར་འདི་དབང་གི་ད་ཅིག་དུས་ཆེན་ར་དེ་གི་མཛད་སྒོ་གལ་ཆེན་གི་སྐབས་མ་གཏོགས་གཏོང་གི་མེད་ཁི། དེ་ཡིན་གྱི་ན་མ་འོངས་པ་ཡིན་གྱི་ན་ད་ང་ཅི་ད་གཙོ་ཁི་གེ་བོད་གི་གྱོན་གོས་གི་སྲོལ་རྒྱུན་གི་ཆ་ལུགས་ར་ལག་ཤེས་འདི་རྒྱུན་འཛིན་ར་དར་སྤེལ་གང་ལེགས་ཡེད་ད་ལས་ད་གཟོད་གྱོན་པ་འདི་ཡིན་གྱི་ན་ཁི་གེ་ཅིག་རྒྱུན་རྣམ་ཅན་གི་གྱོན་པ་ཁོ་ལོག་རྒྱུ་དེ་དེ་ཆི་ཟིག་ཟེར་ན་ད་ཁི་གེ་ཅིག་སྲོལ་རྒྱུན་གི་ཁི་གེ་ཆ་ལུགས་འདི་རྨང་གཞི་ཡེད་ད་ལས་དེ་ལ་ཁ་ཡིན་གྱི་ན་ད་ཅིག་དེང་རབས་ཀྱི་མཛེས་སྤྱོད་ར་དེ་ཅིག་ཁོར་ཡུག་ར་འདིར་ག་ཡི་གེ་མཐུན་ནོ་གི་དེང་རབས་ཅན་གྱི་ཆ་ལྡན་ནོ་གི་དེ་གྱོན་པ་འདི་ཇུས་འགོད་ལས་ད་ལས་ད་ཅིག་གྲོང་ཁྱེར་ཟེར་རྒྱུ་ནི་ཡི་གེ་གི་དང་ལེན་ཐུབ་ནོ་དེ་གི་ལོག་ད་ལས་ད་ཁི་གེ་ཅིག་རྒྱུན་རྣམ་ཅན་གྱི་ལོག་རྒྱུ། ཐོན་ལས་སྐོར་ནས་ན་ད་ཁི་གེ་ཅིག་ཐོན་ལས་ཆ་ཚང་ཅན་གྱི་ལོག་རྒྱུ། ཐོན་ལས་མུ་འབྲེལ་འདི་འཐུས་ཚང་གི་ལོག་རྒྱུ་འདི་ཡིན་གྱི་ན་ད་ང་ཆོ་དམིགས་ཡུལ་ལས། བཀྲ་ཤིས་བདེ་ལེགས།